དེ་ཚོ་ལོ་ལེན་དེ་འདྲ་མི་འདྲ་བཟོ་མ་མི་དགོས་རེ་དོན་འགྲོ། དེ་ཉིན་མོ་ངས་ཁྱེད་ཚོར་ཅི་ར་ཤེས་ཟེར་ནས་དེ་ཨ་འདུས་རེད་གོ། མྱི་ཟེར། མྱི་ཟེར་གྱི་དེ་ཟེར། མྱི་ཟེར་གྱི་དེ་ལ་འདྲ་མི་འདྲ་མང་པོ་རེད་བསྡད་ཡོད་རེད། མྱི་དེ་དཔེར་ན། ཚུར་སྐྱེས་ཡོང་དུས་ལ། ཚུར་མ་ནས་སྐྱེས་ཡོང་དུས། དེ་ནས་ཡར་དེ་ཆད་ཡོང་དུས་ས་ལ། མི་ཆུང་མི་ཆུང་མི་སྐྱེ་ཡང་འགྱུར། དེ་དོ་ཚང་མ་ཤེས་རེད་ཟེར་མི་འདྲ་ཡོད་རེད་ལ། དེ་ནས་ཨ་རེ་ཚུར་སྐྱེས་ཚར་དུས། ཚང་མ། དེ་ནས་ད་ངའི་རུ་སྐད་ཟེར་ན་ཨ་ནི་ཆུང་ཀུན་མ་རེད། ཚང་མ་མྱི་ཆུང་ཆུང་ཡོད་ལ། མྱི་ཆུང་ཆུང་ཡོད་འདུག་དུས། འདི་ཨ་ཉོ་ཡག་ལེ། འདི་ཨ་ཉོ་སྡུག་ལེ། བཟོ་དགོས་ན། སུ་དཔེ་གི་སྡུག་ཤི་མ། ཅི་རེད་དེ་ཡོད་རེད་ཟེར་ཚ་པོ་མ། འདྲ་འདྲ་དུ་ཆུང་ཆུང་ཡོད་རེད། ཤ་ཚ་པོ་མ་དུ་ཆུང་ཆུང་ཡོད། ཚང་མ་འདྲ་འདྲ་འདྲ་ཡོད། ཚང་མ་འདྲ་འདྲ་འདྲ་ཡོད་རེད་དེ། དེ་ནས་ཡར་རིམ་པ་མི་སྐྱེ་མི་སྐྱེ་ད་ཁྱེད་ཡོང་། ཡར་ཁྱེད་ཚར་དུས། དེ་ནས་མྱི་ག་ལེ་སྡུག་ལེ་འདྲ་མི་འདྲ་རེད་བལྟས་དུ་ཡོད་རེད། ལ་ལ་མྱི་སྤུས་གཙང་ཡོད་ལེ་རེད། ལ་ལ་དེ་ནས་མྱི་མཁས་པ་ཡོད། ལ་ལ་མྱི་དེ་ནས་ཅི་མི་མཁས་མི་ཡོད། ལ་ལ་མྱི་བསམ་པ་ཡག་པོ་ཅིག་ཡོད་རེད། ལ་ལ་བསམ་པ་སྡུག་པོ་ཅིག་ཡོད། དེ་ནས་དེ་བཟུང་དུས་ས་ལ། མྱི་ཐམས་ཅད། དེ་ནས་ཡར་རྒས་ཡོང་དུས་ཀ་དེ་ནས་འདྲ་མི་འདྲ་མང་པོ་རེད་དུ་ཡོད་རེད། རྒས་ཡོང་དུས་འདྲ་མི་འདྲ་རེད་དུ་ཡོད་རེད། དེ་ནས་དེའི་གི་བ་ལང་ཟེར་ན་ལ། མྱི་འགའ་རེ་ལོང་འགྲོ་མི་བྱེད། དེ་ནས་ད་སྐུ་བཟོ་སྐུ་འདྲ་མི་འདྲ་བཟོ། ཁྲིམས་འགལ་བཟོ་རེད་ལེ། བཙོན་ཁང་ནང་ཚུད། མྱི་འགའ་རེ་དེ་མི་ཚེ་ལས་ཀའི་དེ་ནས་བྱ་རྒྱལ་མྱི་གསོད། དེ་ནས་ད་ལྟ་གསོད་ཀྱི་སྒོམ་བཙོན་ཁང་ནང་ནས་ག་ལ་ལ་བཙོན་ཁང་ནང་ཚུད་ངའམ། ལ་ལ་བཙོན་ཁང་ནང་ཚེ་ལ་བཙོན་དུ་སྒོམ། ལ་ལ་བཙོན་ཁང་ནང་སྤོ་མ་མང་པོ་བཙོན་དུ་སྒོམ་དེ་འདྲ་ག་ཡོད། དེ་ནས་འོ་མྱི་འགའ་རེ་ལ་ལ་བཙོན་ཁང་ནང་ལ་ཁྱེད་མ་ཚུད་ན། ཁ་རོག་སུས་ནས་ཡར་འགྲོ་མར་འགྲོ་ཅུང་ཅུང་བཟོ་ནས་མི་ཚེ་སྟོང་ཟད་བཟོ་ནས་འགྲོ་འཛོམས་ག་འོང་མང་པོ་རེད་དུ་ཡོད་རེད། དེ་ནས་ངའུ་ངའུ་ལ་ཟ་རྒྱུ་མི་རྙེད། ངའུ་ངའུ་ལ་གོན་རྒྱུ་མི་རྙེད་ཟེར་ལ་འདི་དེ་ནས་འགྲོ་འདུག་སྤྲོ་འགྲོ་འདུག་འགྲོ་མི་ག་མི་མང་པོ་རེད་ཡ། འགའ་རེ་དེ་ནས་ཁ་རོག་ཆེན་དེ་མི་འགྲོ་འདུག་མི་ག་མི་མང་པོ་རེད་ཡ། འགའ་རེ་ཡང་མྱི་དེ་ནས་ལས་ཀ་ཆེན་པོ་ལས། དེ་ནས་སྤྱི་ཚོགས་ལ་ཕན་ཟེར། ང་རང་གིས་དེ་ནས་ཡུལ་ཀ་ལ་ཕན་ཟེར། ཐ་ན་འགྲོ་བ་མྱི་རེ་ལ་ཕན་ཟེར། དེ་འདྲ་ལས་ཡང་མི་དེ་ནས་ཡོད་རེད། མྱི་མང་པོ་ཡོད། མྱི་འདྲ་མི་འདྲ་མང་པོ་ཡོད། དེ་ནས་དེ་བཟོ་འོང་དུས་ས་ལ། དང་པོ་དེ་འདྲ་འདྲ་རེད་འདུག་དུས། རྗེས་ནས་མི་འདྲ་ལས་དེ་ནི་ཅི་ལ་རེད་འགྲོ་ལ་ཡིན་ནོ་ཟེར་མི་འདྲ་ད་ངས་ཅི་གཏོང་ལ་གཏོང་ལ་དགོས། དེ་ནས་རྗེས་ནས་མི་འདྲ་ལས་དང་པོ། དེ་ནས་འདྲ་འདྲ་འདི་ཅུང་ཅུང་ཚོ་སྐྱེ་ཡོང་དུས་དེ་རྗེས་ནས་ཡར་སྐྱེ་དགོས་ཀྱི་དེ་ནི་མི་འདྲ་ལས་ཅི་ལ་རེད་འགྲོ་ནོ་ཟེར་མི་འདྲ་ཅེ། དེ་ཡི་དེ་ནི་རྒྱུ་མཚན་འདྲ་ཅིག་ཡོད་རེད། དེ་རྒྱུ་མཚན་འདྲ་དེ་ངས་ཚོ་གཏོང་ལ་གཏོང་ལ་དགོས། བསམ་བློ་གཏོང་དུས་སྐབས་དེ་ངེད་ཚོ་ད་སྐྱེ་ཡི་ཟེར་ན་ངེད་ཚོ་སྐད་ཆ་རེད། སྐྱེ་བ་སྔ་མའི་ལས་ཀྱི་དབང་གིས་རེད། སྐྱེ་བ་སྔ་མ་ལ་ལས་དགེ་བ་ཅིག་བསགས་ཡོད་ན། ད་ལྟ་དེ་ནས་མི་ལུས་ཅིག་བླངས་དུ་ཡོད་ན་ཡང་དེ་ནས་མི་ལུས་བཟང་པོ་ཅིག་རེད། སྐྱེ་བ་སྔ་མ་ལ་དེ་ནས་ལས་བཟང་པོ་དེ་ཚོ་ལ་ཅིག་བསགས་ཐུབ་མེད་ན་མི་ལུས་ཅིག་བླངས་འོང་ན་ཡང་། དེ་ནས་དེ་ཚོ་ཞེ་དྲག་ཡག་པོ་མེད་ལ་ཅན་དེ་རེད་དུ་ཡོད་རེད། དེ་འོང་སྐྱེ་ཡོད་རེད། ཚེ་འདི་ལ། དེ་ནི་ད་ལྟ་ལས་ཀ་ཡག་པོ་ཞིག་ལས། སློབ་སྦྱོང་ཡག་པོ་ཞིག་རེད། སོང་ན་འོང་ཚེ་འདི་ལ་བསམ་བློ་ཡག་པོ་ཞིག་དེ་ནི་བྱང་འགྲོ་དེ་འདྲ་ག་ཡོད་རེད། དེ་བཟོ་འོང་ས་ལ་ད་ངས་ད་ལྟ་འདི་བཟོ་གི། ད་ལྟ་ང་རང་ཚོ་འདྲ་ཡར་སྐྱེ་ཡོང་དུས། དཔེར་ན། ནང་གི་སི་ཅག་ནས་ཞིབ་འཇུག་ཅིག་བཟོས་ལ་རེད། སློབ་གྲྭ་ཆེན་མོ། སློབ་གྲྭ་ཆེན་མོ་རེད། སྐད་གྲགས་ཡོད་འདུག་མོ་སློབ་གྲྭ་ཆེན་མོ་གི་ནང་ནས། ད་སློབ་གྲྭ་ཆེན་མོ་གི་དེ་ནས་སློབ་མ་མཐོ་ས། ད་ལོ་20་ཤག་ཅིག་ཟེར་གྱི། དེ་འདྲ་གི་དེ་ནས་མཐོ་ས་དེ་ནས་50 60་ཅི་ཡོད་ན། དེ་ཚོ་ཐམས་ཅད་ད་དེ་དུས་བལྟས་བཞག་ན་སློབ་གྲྭ་དེའི་ནང་ལ་སློབ་མ་འདྲ་འདྲ་འདྲ་ཆུང་ཆུང་ཡོད། འདྲ་འདྲ་འདྲ་ཡོད་རེད་དེ་འདིར་བྱས་ཡོད་ད་ག་ལ་ལས་མཁས་ལས། དེ་ནས་ལ་ལ་བསམ་པ་བཟང་ལས། དེ་ནས་དེ་འདྲ་བཟོ་འོང་གི་ས་ལ། དེ་ནས་འདྲ་མི་འདྲ་དེ་ཚོ་ཡོད། དེ་ནས་ཕར་བལྟས་ན་དེ་དུས་འདི་ཡག་རེད་བསམ་བསམ་གི་མི་ཡོད། དེ་ནས་དེ་བཟོ་འོང་ས་ལ་དེ་དུས་དེ་ནས་ད་ལྟ་བཏང་འདུག་དུས་ལོ་གཞོན་དུས་ས་ལ། དེ་ནས་ད་ལྟ་འདིར་ཁྱེད་རེ་ཞིག་ཡོད་མ་སོང་གི་ཡོད། རེད་དེ། དེ་ད་ཕོ་གསར། སློབ་གྲྭ་ཆེན་པོ་གི་སློབ་མ་ཕོ་གསར་40 50་སྐྱེ་བ་ཤོག་ན་དེ་ཚང་མ་ཉིད་ཀྱི་ཡི་གེ་ནང་བཀོད། ཁོ་ལོ་ཆེ་ཆུང་ཅན། ལོ་ཚོ་གི་ནང་སློབ་གྲྭ་ནང་ད་ལྟ་སློབ་གྲྭ་ཆེན་མོའི་ནང་ཞུགས། དེ་ནས་དེ་ཡི་གེ་བཀོད་ཚར་ད་ཆུང་ནས་ཕ་ཆུང་ནང་ལ་འགྲོ། ཚུ་སྐྱེ་ཉིན་མོ་ནས་བཟུང་སྟེ་ཁོ་ཅི་ཟོས་ཅི་འཐུང་། དེ་ནས་ནང་དུ་ཅི་ལས་ཅི་ནའོ། དེ་ནས་སྤྱི་གང་ཤོག་ཚང་མ་དེ་ནས་ཡི་གེ་ནང་བྲིས་ཡོད། ཁོག་ཅི་ཐེ། ཡི་གེ་ནང་བྲིས། སློབ་གྲྭ་ཆེན་པོ་ནང་ལ་མ་ཐེག་བར་དུ་སློབ་གྲྭ་དེ་ཡི་གེ་བྲིས་ལེ་རེད། དེ་ནས་ཡི་གེ་བྲིས་བྲིས་བཟོ་ཚར་གྱི་ཚར། ད་དེ་ནང་ལ་སློབ་མ་མཁས་པ་དེ་ནས་མང་པོ་ཡོད། ད་ང་ཐམས་ཅད་ཀྱི་མཛའ་འདི་རྗེས་ནས་ལས་ཀ་ཆེན་པོ་ལས་མི་མི་ཀུན་གཏོང་གི་རེད་འགྲོ་ས་བསམ་འདི་མོ་ག་ཡོད། འགའ་རེ་དེ་ནས་ཤ་རེ་ད་ཅི་ཡོད་ས་མི་འདྲ་བསམ་འདི་མོ་ག་ཡོད་རེད། དེ་ནས་ཁོ་རང་སློབ་གྲྭ་ཚོ་ནང་དེ་ཡི་གེ་དེ་བརྗེད། དེ་ནས་སློབ་གྲྭ་ནང་ནས་ཕར་འགྲོ་ཚར་དུས་ག་དང་པོ་བཏང་འདུག་རེད། ཉི་མ་ཚད་ཚད་ལ་འདི་བཏང་། བཏང་འདུག་མི་ཡོད་དེ་གཉིས་དེ་ཡི་གེ་ནང་རྒྱག་ཡོད་ན་དེ་ཁྱོད་ད་རང་འདི་ན་སོང་ཅི་ལས། ལམ་འགྲོ་རྒྱག་དེ་ལམ་འགྲོ་རྒྱག་མ་དེ་སང་ཉིན་ག་ན་སོང་དེ་ཅི་ལས། ལམ་འགྲོ་རྒྱག་དེ་ལམ་འགྲོ་རྒྱག་མ་དེ་མི་ལོ་70་ཐམ་པ་ལ་ཕེབས་དུས་རེད་ཟེར་ནས་དེ་ཞིབ་འཇུག་བཟོས་ལེ་རེད། ཞིབ་འཇུག་བཟོ་འོང་དེ་དེ་ནས་སྐད་བཏང་འོང་དེ་ས་ལ། ད་དེའི་ནང་ལ་ཕོ་གསར་དེ་དུས་ཚོད་ནང་དེ་ན་རྒྱན་བཏང་འོང་དེ། ཨ་རི་རྒྱལ་ཁབ་དཔོན་པོ་གཅིག་དགོས་དུ་ཡོད། དེ་ནས་ཨ་རི་རྒྱལ་ཁབ་ཀྱི་དེ་ནས་རྒྱལ་ཁབ་གཞུང་གི་ལས་བྱེད་གསུམ་བཞི་ཅིག་ཡོད་དེ་ནང་། དེ་ནས་ད་དེ་ནས་འོང་འགའ་རེ་ཅི་རེ་ཡོད་མ་གཏོགས། དེ་ནས་དེའི་ནང་ནས་ད་གསང་མི་ཤེས་འདུག་དགོས་ལ་ཕོ་གསར་ཅིག་རེ་སོང་ནི་རེད། གསང་མི་ཤེས་འདུག་དགོས་ལ་ཕོ་གསར་ཅིག་དེ་དུས་འདྲ་ཡིན་ན་ཕོ་གསར་མཁས་པ། བསམ་པ་བཟང་པོ། མི་བརྩོན་འགྲུས་ཅན་དེ་འདྲ་ལྟ་བུ་ཅིག་ཡོད་ལེ་རེད། ད་འདི་རྗེས་ནས་ལྟ་བུ་རེད་འགྲོ་ས་འོ་དེ་བལྟས་བསྡད་དུས། རྗེས་ནས་ཨ་རྒན། ཨ་རང་ཚང་དང་ཨ་རྒན་གྱི་ལས་ཀ་སྣེ་གཅིག་མི་ཐོན། ཁ་ལ་མི་འདྲེ་མ་ལ་མི་ཆང་སོང་ག་ཤེད་ནས། ག་ན་རྒྱལ་པོ་དེ་ལོ་ཡ་སོང་ལ་དེ་སོགས་ཀྱི་ཞིབ་འཇུག་བཟོ་དགོས་ཉེ་ག་མ་ཉེ་ལེ་རེད། དེ་ནས་ཀོ་ཙེ་དེ་དེ་ས་ལ། དེ་ནས་ད་ལྟ་ས་ནི་ཁ་ཅིག་ཅིག་ལས་ནས་འགྲོ་འདུག་ཡོད། དེ་ནས་སོང་དོ་མི་ཚོད་ནས་ཆང་། དེ་ནས་མཐའ་མ། ལོ་40་50་ཅི་རེ་ཤོར་ན། དེ་འདྲ་བཤད་སོང་ཞུ་མ་པ་རེད་འདུག་ད་དེ་ནང་འདྲ་མི་འདྲ་རེད་བལྟས་ཡོད་རེད། དེ་དེ་འདྲ་མི་འདྲ་རེད་འདུག་ཅེས་བལྟས་ད་རྒྱུ་མཚན་མང་པོ་བཤད་རྒྱུ་ཡོད། ངའི་ཚོ་འདི་ནི་སྐྱེས་ནས་སྐྱེ་བ་སྔ་མ་ལས། སྐྱེས་ནས་དེ་ནས་ད་ལྟ་གི། ད་ལྟ་རྐྱེན་འདྲ་མི་འདྲ་རེད་འདུག་ཅེས་ཡོད་རེད་དེ། ད་ངའི་དེ་ད་ལྟ་ཧ་གོ་དགོས་སྐྱེ་ཡོད། ཧ་གོ་དགོས་སྐྱེ་ཡོད་དུས་དུས་ཟེར་ན་གཉེན་དུ་སོགས་ལ་དྲག་ཞན་ཚོགས་འགྲོ་རྒྱུ་མཚན་དེ་ད་ལྟ་གི་འགྲོ་ལུགས་འདུག་ལུགས་འདིར་ཚོགས་འདུག་ཡོད་རེད་ཟེར་གྱི་ཡོད་རེད། འདི་འགྲོ་ལུགས་འདུག་ལུགས་འདི། དེ་ད་ལྟ་གི་འགྲོ་ལུགས་འདུག་ལུགས་འདི་ལ་ཚོགས་འདུག་དེ་ད་ལྟ་གི་འགྲོ་ལུགས་འདི་ད་ལྟ་ང་རང་ཚོ་བོད་སྐྱེས་ཡོང་དུས་ནས། དེ་ནས་ཕ་སྤུ་གོང་སྐྱེས་ཀྱི། དེ་ནས་རྒྱུད་སྐྱེས་སུ་ཡོད་ན། ཕ་བཟང་གི་བུ་ཟེར་དེ་ལམ་འགྲོ་རྒྱག་ཡོད་ལ། ཕ་དེ་ནས་སྡུག་སྡུག་སྐྱེས་ཀྱི་དེ་ནས་ད་ལྟ་རྫུས་བཟང་འདུག་མི་འདྲ་སྐུ་བཟང་འདུག་མི་འདྲ་འདྲ་མི་འདྲ་གི་དེ་ནས་རྒྱུད་སྐྱེས་སུ་ཡོད་ན། དེ་ནས་ད་དེ་བུ་དེ་ལ་དེ་ལམ་འགྲོ་དེ་ནས་ལམ་འགྲོ་མ་བྱེད་ཚར་ལེ་རེད་ཟེར། དེ་ནས་སྐྱེས་ཁྱོད་ནང་དེ་ནས་སྡུག་ཅན་རེད་དུ་ཡོད་རེད། དེ་ནས་སྐྱེས། སློབ་གྲྭ་ནང་གི་དེ་ནས་འགྲོ་ནས་སློབ་གསོ་འདྲ་མི་འདྲ་ཅི་འདྲ་རག་ད་དེ་ལ་དེ་ནས་བསམ་བློ་གཏོང་རྒྱུ་ཡོད། དེ་གཉིས་ནས་ཕ་ཨ་སུ་ཡ་ག་ས་ག་འགྲོ་དུས་དེ་ནས་རོགས་པ་ཡག་ཐུབ། ད་དེ་ལ་དེ་ནས་རེད་དེ་ཡོད་རེད། ངའི་ཕྱོགས་ནས་ནི་རོགས་པ་ཡག་པོ་མ་ཅིག་ཐོབ་འོང་ན་དེ་ནས་ད་ལྟ་ལས་ཀ་འདྲ་མི་འདྲ་ལས་འོང་ན་མ་རོགས་པ་སྡུག་སྡུག་ཅིག་ཐོབ་ན་དེ་ནས་ཆུང་ཆུང་ས་ཨ་རང་ཆུང་ས་གློག་བརྙན་ལྟ་ས་འདྲ་གྲོགས་འདྲ་ས་ནས་འདྲ་མི་འདྲ་འགྲོ་དེ་ནས་འཛིན་གྱི་རྩོད་རྒྱུ་ཁྱི་མི་དགོས་ཟེར་དེ་ལོབ། དེ་འདྲ་རེད། དེ་རོགས་པ་ཡག་ཐུབ་ཐོབ་རེད། དེ་ནས་དེ་བཟོ་འོང་ཙལ་དེ་ད་ལྟ་ནས་དེ་ནས་འགྲོ་ལུགས་འདུག་ལུགས་འདི་བཟང་དུ་དགོས་རེད་ཟེར། ད་ལྟ་ནས་དེ་ད་ལྟ་ནས་འགྲོ་ལུགས་འདུག་ལུགས་བཟང་འགྲོ་བཞིན་ནས་ཚོང་ཡིན་ཤག་དེ་ནས་སྐུ་གཏོང་མ་བྱེད་རེ་ཡོང་ནི་རེད་ཟེར་ལ་རེད། དེ་ནས་དེ་ཟེར་འོང་ཙལ་ངས་ཁྱོད་བསམ་བློ་གཏོང་དུ་དགོས། དེ་ཚེ་སྔ་འདྲ་ཡིན་ན་ངས་ཁྱོད་ཨེ་འདི་ལུང་པ་འདི་ནང་ལ་མི་འདྲ་མི་འདྲ་ཅི་བཙལ་རྒྱུ་ཡོད་མ། དེ་ནས་ངའི་ཕྱོགས་འདྲ་ཨ་ཉོ་ཆུང་ཆུང་ཅིག་ཚུར་སྐྱེས་ཡོང་ན། དེ་ནས་ཁྱོད་ཅི་ལས་དགོས་ངའུ་ཅིར། ངའུ་ཅི་ལས་ཀྱི་ཅིར་ཚེ་འདིར། དེ་ནས་ངའུ་ག་ན་འགྲོ་དགོས་ཧ་གོ། འགྲོ་ས་གཉིས་ཡོད་དེ་མ་གཏོགས་ཅི་ཡོད་མ། དེ་འགྲོ་ས་གཅིག་ག་ན་རེད་ཟེར་ཡང་ནི། དེ་ནས་ཟོག་ལུང་ཚོགས་རེད། དེ་དེར་ཁྱོད་ནང་ཁྱོད་ར་ལས་ཀྱི་ཡོད་ན་ལས་ཀྱི། དེ་ནས་འགྲོ་ས་གཅིག་ག་ན་རེད་ཟེར་ན་དགོན་པ་ནང་འགྲོ་དགོས། ད་དེ་མ་གཏོགས་འགྲོ་འོང་ས་ཅི་ཡོད་མ། དེ་ནས་ལོག་འོང་རྒྱུ་འདྲ་མི་འདྲ་ཅི་ཡོད་མ་ཁོ། ཡོང་ན་དེ་ནས་གྲྭ་བ་ཅིག་རེད་འགྲོ་ལེ་རེད། ཡོང་ན་མི་སྐྱ་ཅིག་རེད་འགྲོ་ལེ་རེད། གྲྭ་བ་ཅིག་རེད་སོང་ན་ནི་ཁོ། དེ་ནས་ཆོས་ཀྱི་འགྲོ་འགྲོ་ལེ་རེད། མི་སྐྱ་ཅིག་རེད་སོང་ན་ནི། དེ་ནས་ཟོག་ད། དེ་ནས་དུད་འགྲོ་ཅིག་འདོང་འགྲོ་ལེ་རེད། དེ་ལ་ཡར་འགྲོ་རྒྱུ་ཉལ་འགྲོ་རྒྱུ་སྐྲག་པོ་ཅིག་ཡོད་ལེ་མ་རེད། འདི་རུ་སྡོད་ན་སློབ་གསོ་སྐྲག་པོ་ཅིག་བཟུང་དགོས་མ། དེ་ནས་དེ་བཟུང་ཙམ་འདྲ་མི་འདྲ་ཅི་རེ་ཅི་ཡོད་མ། འདྲ་མི་འདྲ་ལོག་འགྲོ་རྒྱུ་ཅི་ཡོད་མ། ཐོག་སྐྱེ་ཡིན་ན་དེ་ལང་ཁེར་མི་འགྲོ་ས་ཡོད་དེ་ནི་སྦྱོང་རེད། དེ་ད་ལྟ་འདྲ་ཡིན་ས་འཛམ་བུ་གླིང་གི་ཡག་ཚད་ད་དེ་རེ་འོང་རྒྱུ་ཡ། འཛམ་བུ་གླིང་གི་སྡུག་ཚད་ད་དེ་རེ་གོ་འོང་རྒྱུ་ཡ། དེ་ནས་ཡག་ལི་རིག་དུས་མཚར་སྣང་ཤར། སྡུག་ལི་རིག་དུས་ནི་དགའ་སྣང་ཤར། ལ་ལ་ཕར་རྒྱུག་ལ་ལ་ཚུར་རྒྱུག་དེ་ནས་མཚམས་མི་འདྲ་ཉིད་དུ་ལོག་ནི་རེད། ཨེ་སོ་ས་པི་ལོག་དེ་འདི་ལོག་འོང་དུས་ས་ལ། དེ་ནས་ལོ་རྒྱུས་ཡག་པོའི་ཅིག་ལོག་སོང་ན། ཡག་པོ་ཡོད། ལོ་རྒྱུས་སྡུག་པོའི་ཅིག་ལོག་སོང་དེ་ནས་སྐྱོན་འགྲོ་རེ་ཡོང་ཟེར་ཡོང་ན། ད་ད་ལྟ་འཛམ་བུ་གླིང་གི་གནས་ཚུལ་དཔེ་བཏང་འདུག་ཅེ་ན་དེ་ནི་ཅི་མི་དགོས་ཟེར་ཚེ་རེ་ཡོང་ནི་རེད། ཅི་མི་དགོས་ཟེར་ཚེ་ཅི་རེ་ཡོང་ནི་རེད་ཟེར་ཡོང་ན། ད་དཔེར་ན། ད་དཔེར་ན་མི་ཐམས་ཅད་ངོ་ཚ་གི་མེད་ཟིན་འདྲ་རེད་འདུག་མི་ཐམས་ཅད་ངོ་ཚ་གི་མེད་ཚར་ཚར་དེ་ནི། ད་ད་ལྟ་དེ་རེད་ཡོང་ནི་རེད། ཉམ་ཆུང་བཙན་པོའི་ཁ་ཟས་ཟེར་ནས་དེ་རེད་འགྲོ་ཡོད། དེ་བཟོ་གི་སྒོར་བཟོ་འཇོག་ནི་ཧོ་ད་ད་ག་རེ། དེ་ནས་དུད་འགྲོ་དེ་རེད་སོང་ན། དེ་ནས་ཉམ་ཆུང་ཐམས་ཅད་སུ་རེད་བོ་ཟེར་འོང་ན། ཉམ་ཆུང་ཐམས་ཅད་ཆོག་རི་ཆོག་རི་ཆོག་རི་བཟོ་འགྱུར་མི་ལ་མཛུབ་གུ་བཙུགས་རྒྱུ་ཡོད་མ། ཅི་རེད་བོ་ཟེར་འོང་ན། དེ་ནས་ང་རང་ཚོ་འདྲ་ཡིན་ན་ཆུང་དུས། ཨ་ནི་ཆུང་ཆུང་རེད་ལེ། ཆུང་ཆུང་། ཆུང་ཆུང་ཡིན་དུས་དེ་ཁྱོད་རང་ཉམ་ཆུང་རེད། ངས་དེ་ཐོག་མ་ངའུ་ཟ་མ་ངའུ་ཟ་ཐོག་མ། དེ་དེ་དུས་ཉམ་ཆུང་ཡིན་ནི་སྐྱོན་ལས་མ་ཕ་ཡོད་ལ་མ་ཡོད་ལ་བཙོག་འགྲོ། དེ་ནས་ཡ་ཕོ་གསར་ཕོ་གསར་རེད། ད་དེ་ད་ཉམ་ཆུང་ཡིན་ལ་མིན་སང་དེ་ནས་ངའུ་འགྲོ་རྒྱུ་རྒྱུག་རྒྱུ་དེ་ནས་སྐྲག་པོ་ཡིན་སང་དེ་དུས་མི་དགོས་ལེ། སྣང་བ་མཐོ་ལེ། དེ་དགོས་འདུག་དེ་ནས་ལོ་40 50 60 70རེད་ཚར་དེ་ནས་ཚར་ལེ། ཨང་ཉམ་ཆུང་རེད་ཚར་ཡོད། ད་ལོ་60 70 80རེད་ཚར་དུས། དེ་ནས་ད་ཨ་མོ་ཅིག་མེད་ན། ཅི་བཟོ་གི་རེད་ཟེར་འོང་ད་དེ་ལས་ཚར་ཐེངས་རེད་བལྟས་དུ་ཡོད་རེད། ངོ་མ་རེད། དེ་དངོས་ཡོད་གནས་ཚུལ་རེད། ང་རང་ཚོ་མྱི་ཚང་མ་གི་དེ་ནས་ད་ལྟ་ལམ་འགྲོ་རྒྱ་ལས་སྡོད་དུ་ཅུང་དར་ནས་སྐྱེས་སྐྱེས་ནས་རྒས་རྒས་ནས་ཤི། ད་དེ་མི་ཚང་མ་གི་མགོ་ཐོག་ལ་འོང་དགོས་ལེ་རེད། དེ་དུས་དེ་ནས་ང་རང་ཉམ་ཆུང་ལུས་ཀྱི་དུས་ཚོད་ནང་རེད། ང་རང་འོང་དེ་ནས་སྟོབས་རྒྱས་ལུས་ཀྱི་དུས་ཚོད་ནང་རེད། དེ་ནས་ང་རང་སྟོབས་རྒྱས་ལུས་ཀྱི་དུས་ཚོད་རྐྱང་པ་གི་དེ་ནས་ཚེ་གཅིག་རྫོགས་ཐོག་བཤད་དེ་དེ་འདི་སོགས་བལྟ་གི་རེད། བསམ་བློ་འདི་ཚོ་གཏོང་། དེ་བསམ་བློ་གཏོང་ཡོང་རྗེས་ནི་དེ་ནས་ཉམ་ཆུང་བཙན་པོའི་ཁ་ཟས་ཟེར། ད་ལྟ་ནས་ང་རང་ཚོ་གི་གོ་འོང་ན་ཉམ་ཆུང་ཐམས་ཅད་བཙན་པོའི་ཁ་ཟས་བཟོ་ཡི་དགོས་རེད་ཟེར་ཡོང་དུས་དེ་ནས་མི་ཐམས་ཅད་ཀྱི་ཡག་སྣང་བྱ་དགའ་སྣང་བྱ་ལེ་རེད་དེ། ཉམ་ཆུང་བཙན་པོའི་ཁ་ཟས་ཀྱི་བཟོས་འོང་ན་ལས་དཀའ་མོ་རེད་ཚར་ཡོད། དེ་བཟོ་ཚར་ལ་ང་རང་དེ་ནས་ཉམ་ཆུང་ལུས་ཀྱི་དུས་ཚོད། དེ་ནས་རྒན་གོག་དེ་ནས་ཤི་ནས་ཕོ་དེ་ན་འདྲི་འདུག་ཉིན་མོ་དེ་ནས་ཉམ་ཆུང་རེད་ལེ། བཙན་པོའི་ཁ་ཟས་ཀྱི་བཟོས་འོང་ན་ཤ་ཚ་མོ་མ་ཅི་རེད་དུ་ཡོད་རེད། དེ་བཟོ་ཚར་ལ་བསམ་བློ་གཏོང་། ད་ལྟ་དེ་ནས་མི་ཐམས་ཅད་ཀྱི་འོ་བརྒྱལ་དུས་དེ་ནས་ཕོ་གསར་ཕོ་གསར་ཐམས་ཅད་ཀྱི་མི་རྒན་མི་རྒན་ཐམས་ཅད་དེ་ནས་ད་ལྟ་ཉབ་ལུས་རེད། ཅི་ལོང་མ་ཕ་ཅི་ཁོང་འོ་ར་རྒྱལ་རེད། རེད་དེ་གོ་ཧ་གོ་ལ་མ་དུ་སོ། ངོ་ངོ་ཉོ་ལུས་རེད་ཙོ། མི་རྒན་མ་རྒན་དེ་རིང་གི་མི་རྒན་མ་རྒན་དེ་ཚོ་ཉོ་ལུས་ཡིན་ན། སང་ཉིན་གི་མི་རྒན་མ་རྒན་དེ་ཚོ་ཉོ་ལུས་རེད་ཟེར་ཡ། གནངས་ཉིན་གི་མི་རྒན་མ་རྒན་དེ་ཚོ་ཉོ་ལུས་རེད་ཟེར། དེ་རིང་མི་རྒན་མ་རྒན་དེ་ཚོ་རེད་འདི་ཚོ་རེད་དེ་གནངས་ཉིན་མི་རྒན་མ་རྒན་དེ་ང་རང་རེད་དུ་ཡོད། དེ་ཉོ་ལུས་རེད། ད་དེ་རིང་ཉོ་ལུས་མཛད་འོང་ན་ས་དོག་མོ་མ་བྱུང་ཡོད། དེ་ནས་དེ་དུད་འགྲོ་འདྲ་ཞིག་རེད་དུ་ཡོད། དེ་བསམ་བློ་གཏོང་དུ་དགོས་མ་བྱེད། ང་རང་ཚོ་འདི་ཚོ་དེ་ནས་རྒྱང་རིང་པོ་ཁྱེད་རང་ཞིག་བསམ་བློ་གཏོང་ཞིག་མི་ཤེས་ཏེ་དེ་ནས་འདན་གྱི་རྒྱག་མ་རྒྱག་རུང་རྒྱག་དེ་ནས་དུད་འགྲོ་བཟོ་འོང་ད་དེ་རིང་དུད་འགྲོ་དགོས་རེད་བོ་ཟེར་འོང་ན། དེ་ནས་དུད་འགྲོ་དགོས། ང་རང་ཚོ་ད་ལྟ་དེ་ནས་ཆུང་ཆུང་རེད་དུ་ཡོད་རེད། ཆུང་ཆུང་ཡིན་འོང་། ཆུང་ཆུང་ཡིན་དུས་ནི། དེ་ནས་ད་ལྟ་གཤིས་ཀ་བཟང་པོ་ཞིག་ལོག་དགོས། གཤིས་ཀ་བཟང་པོ་དེ་དེ་ནས་ད་ལྟ་ཅི་འདྲ་ཟེར་ནས་ལོག་དགོས་རེད་ཟེར་འོང་ན་གཤིས་ཀ་བཟང་པོ་གཙོ་ཆེ་ས་ད་ལྟ་ངས་ཁ་སང་བཤད་བཤད་ཡོད་ཅེས་སོ། རྒན་པ་ཐམས་ཅད་ལ་བཟང་སྐྱོང་ཡག་པོ་བཟོ་རྒྱུ། ད་ལྟ་རྒན་པ་ཐམས་ཅད་ལ་བཟང་སྐྱོང་ཡག་པོ་བཟོ་དགོས་ཀྱི་ན་ང་རང་འགྲོ་ས་ཅིག་གི་ལམ་ཅིག་སྟོན་རྒྱུ་ཡོད་རེད། རྗེས་ནས་ང་རང་སྐད་འོང་དུས་སྐབས་བཟང་སྐྱོང་བཟོ་མི་ཞིག་ཡོད་འོང་ན་གཅིག་དེ། གཉིས་ནི། དེ་ནས་ད་ལྟ་ཕ་མ། ཕ་མ་ཁ་ཉོན་དྲག་པོ། ཕ་མ་རྡོ་རྗེ་དེ་དྲིན་ཆེན་དྲག་པོ་རེད་བལྟས་ཡོད་རེད། ཕ་མ་གི་ཁ་ལ་མི་ཉན་བཟོ་ཚར་ལེ་དུས་དེ་ནི་བཞག་ཚར་ཡོད། དེ་ནས་ཅི་རེད་ཟེར་ན་ལམ་འགྲོ་མ་བྱེད་ཚར་ལེ། འགྲོ་མ་བྱེད་ཚར་ལེ། ནོར་ཚར་ཡོད། དེ་ནས་ང་རང་ཚོ་ད་ལྟ་ཕ་མ་གི་ཚོད་གཅིག་བཟོ་འོང་དུས་ཕ་གཉིས་སོང་རེད། ཕ་མ་ཐམས་ཅད་བླུན་རྒན་གྱི་གནས་དེ་ཤེས་མ། ངེད་ཚོ་སློབ་གྲྭ་ནང་འགྲོ་འདུག་རྒྱ་སྐད་ཤེས་ངེས་ཨེ། དེ་ནས་ངེད་ཚོ་སློབ་གྲྭ་ནང་འགྲོ་འདུག་རྒྱ་ཡིག་ཡག་ཐོག་ཤེས་ཨེ། ངའི་ལག་གི་ཁ་པར་ནང་ནས་ག་རེ་ན་དགོས་ན་ཤེས་ཐོག་ཤེས་ལས་མ་ཕ་ཤེས། རི་རྫོང་ནི་ངའི་གཉེན། མི་ཁྲིམས་མེད་དྲག་པོ་རེད། དང་གི་དེ་ཚབས་ཆེ་ཟེར་ཡོད་རུང་། ཚབས་ཆེ་ཟེར་ཅི་འདྲ་ཡོད་རེད་ཟེར་འོང་ན། དེ་ནས་ང་རང་ཚོ་དཔེར་ན། ཕ་མ་ཐམས་ཅད་ལས་ཀ་ལས། ནང་ལ་ང་ལོང་ནོར་ལ་ཉན་ཚེ། དངུལ་ཁྱེད་རང་རྫི་ཟེར་ཉན་ན། བུ་བུ་མོ་དེ་སློབ་གྲྭ་ནང་འགྲོ་ཟེར་ཕ་སློབ་གྲྭ་ཆེན་མོའི་ནང་ལ་ང་ཡོད་ཀྱི་ན། སློབ་གྲྭ་ཆེན་མོའི་སྒོ་རྩ་ལ། རྒྱ་ཡིག་ནས་གནས་ཚུལ་མང་པོ་བུད་ཤོག་རེད་གོ། སློབ་གྲྭ་ཆེན་མོའི་སྒོ་རྩ་ལ། དེ་ནས་ཨ་མ། གོ་ས་བསོད་ནམས་ཐ་རེ་བལྟས་དོ་ལེ་རེ་ཉིན་ཚེ། ངོ་མ་རེད། སློབ་གྲྭ་ཆེན་མོའི་སྒོ་རྩ་ལ་བལྟས་དེ་ཡོད། དེ་ནས་བུ་དྲན་གི་བུ་མོ་དྲན་གི་དུ་བལྟས་ནི་རེད། བུ་བུ་མོ་ཚང་གི་ངོ་ཚ། ངོ་མ་ངོ་ཚ་མི་ཨ་མ་མི་རིགས་བལྟས་དོ་ལེ་རེད། མི་རིགས་དངུལ་ང་འགྲོ་ངུ་ཅི་རུ་བསད་གི། ཨ་ཕ་བོད་བོད་རིགས་བལྟས་དོ་བསོད་ནམས་ཐ་རེ། མི་རིགས་དངུལ་ང་ཅི་རུ་འགྲོ་ངུ་བསད་རེད། འགྲོ་ངུ་མ་ཚ་བསད་ལེ་རང་། གོ་ས་ཐོབ་གོ་ས་ཐོབ་ཉི་འགྲོ་ངུ། ལས་ཚབས་ཆེ་ལྕགས་པའི་རི་ཚར། དེ་ནི་ཕན་ཆེན་རེད་ལེ་རེད། ཅི་ཟ་འདུག་ནས་དྲིན་ལན་མ། ཅི་གང་འདུག་ནས་དྲིན་ལུགས་བཟོ་ལེ་མ། དེ་ནས་ཕ་མ་ཐམས་ཅད་ཀྱི་དངུལ་ལ་མི་ནི་དེ་ནས་སློབ་ཆེན་ཐམས་ཅད་སྒོ་རྩ་ནས་བཙལ་འོང་དུས་ས་ལ་དེ་ནས་དངུལ་འགྲོ་མི་སྲིད་མ། ཕོ་གསར་ཕོ་གསར་ཟེར་གྱི་དེ་འདྲ་ཡོད་ལེ། དེ་ནས་དེ་འདྲ་ཚབས་ཆེན་དྲག་པོ་རེད་འོང་ན། དེ་ནས་བཀའ་མོལ་ཡོད་རེད་ངས། དེ་བཟོ་འོང་དུས་ད་ལ་དེ་ནས་ཚང་མ་དེ་དྲིན་ཆེན་ལས་རིམ་བྱ་དགོས་རེད་དེ་ཡོད། འདི་ངས་ཅིག་གི་དེ་ནས་ཧ་གོ་གི་རེད། ད་ལྟ་ནས་དེ་ནས་ང་རང་མཁས་མདོག་གིས་དེ་ནས་ཕ་གི་ཅིག་ཤེས་མ་འདུག་འདུག་མ་ཡིན་མོང་རེད་ཚ་ལེ་རེད་འདུག་འདུག་ངས་ཅིག་ལྟ་ཁུལ་བྱས་དང་འདུག་དེ་ནས་དུད་འགྲོ་ཚོ་ལ་ང་རང་ཚོ་དེ་ནས་ཨུ་ཚོའི་སློབ་གྲྭ་ནང་ལ་འགའ་འགྲོ། དེ་ནས་ད་ལྟ་སྤྱི་ཚོགས་ཐོག་གི་དེ་ནས་སྐད་ཆ་འདྲ་མི་འདྲ་མི་འདྲ་མི་འདྲ་དེ་ཚོ་རེད། དེ་ཚོ་གི་ལས་ལུགས་སྐྱ་སྟངས་དེ་གོ་རྫོགས་འདུག་དུས་དེ་ཆུ་ནང་ལ་ཚོགས་འདུག་དཀའ་མོ་མ་འདྲ་རེད་དེ་ད་ངས་དྲན་འདུག་ཅེ་ཨེ་རེད། སློབ་གྲྭ་ཕུད་རེ་སྐྱེལ་གི་ཕུད་རེ་འདི་ཚོ་འགྲོ་ས་ཐབས་བསྟན་ཡོང་། ཅི་རེད་ད་ནི་ཟེར་འོང་ན་དེ་ནི་ངའི་ཚེ་ཨེ་འདྲ་རེད་དོ་ལེ་རེད་གོ། དེ་ནས་ཟོག་རྟ་དམྱལ་བ་ཁོ་ཚེ་རྡོ་རྗེ་ན་དམྱལ་བ་ཐུག་ཉེན་མི་འདུག་རེད་གོ། དམྱལ་བ་ལ་ཁྱེར་ཐུག་ཉེན་ཡོད་ལེ་རེད། ང་དེ་ནས་སློབ་གྲྭ་ཨེ་རེད་མི་འདུག་ཟེར་འོང་ཁྱེད་དམྱལ་བ་ཐོག་འདུག་གོ། ང་ཟོག་རྫིར་སོང་ཟེར་ན་ཟོག་རྟ་ཉེན་མི་ཟོག་རྫིར་སུ་འགྲོ་འདུག་ཉེན། དེ་ནས་རྩམ་པ་ཟོས་ཁྱེད་ར་ཟོས་ཀྱི་ནི་ཟ་ཉེན་མེད་བཙོང་གི་དང་། དེ་ལས། ཟ་མ་ཁྱེད་ར་ངའི་ཚོ་ལོ་དང་དེ་ནས་ཨ་མ་གི་ཁྱེད་ར་ལས་རྒྱོ་ལས་ལས་རྒྱ་དངུལ་ཁུ་དེ་ཟ་ཉེན་ད་དེ་ཟ་ཉེན་མེད། དེ་འདྲས། ད་ཅི་བཟོ་ཅི། ཟེར་འོང་ན། དེ་ཁོས་ཀྱི་ལྟ་གུ་ཟ་གི་ཟེར། ཁོས་ཀྱི་ལྟ་གུ་གོན་གི་ཟེར། ཁོས་ཀྱི་ལྟ་གུ་ལས་འགྲོ་འདུག་ཅེ་ལས། ལས་འགྲོ་འདུག་ཅེ་ལས་རེད་དེ་ལས་ཀ་ཡོད་མ་འདུག་མི་ད་ལེ། སུ་ཅི་ཉིན་མ་ལས་ཀ་མ་ཉིན་ཙ་པ་སར་ཟེར་མི་རེད། ག་བུད་འགྲོ་ས་མ་ཉིན་ཙ་ཟེར་འོང་། རེད་དེ་ག་ཧ་གོ་ལེ་མ་ངས་ཟ་ཉིན་མེད། ལས་ཉིན་མེད་འགྲོ་ཉིན་མེད་འཐུང་ཉིན་མེད་དུད་འགྲོ་སྐྱེས་འདུག་ཅོ་ཅོ་རེད་བལྟས་དེ་ཡོད་རེད། འདི་ལས་ཚ་མོ་མ་འདྲ་རེད་བལྟས་དེ་ཡོད་རེད། དེ་ནས་སྐྱེས་ན་དེ་ནས་མ་སྐྱེས་རེད། གོ་ན་དེ་ནས་མི་ཉན་ལྟ་བུ་རེད་འདུག་རེད། དེ་འདི་དེ་ནས་རེད་ན་སྡུག་གི་ཡོད། ངས་དེ་ཧ་གོ་གི། དེ་ནས་དེ་ཟེར་བ་ས་ལ། དེ་ནས་ཕ་མ་ཐམས་ཅད་ལ་དེ་ནས་ད་ལྟ་དྲིན་ལན་ཕ་མ་ལ་དྲིན་ལན་ཟེར་བ་ཅིག་ཡོད། དེ་དེ་ནས་བསམ་བློ་ཅིག་གཏོང་མ་ཤེས་ཚར་ནས་བཟུང་སྟེ་དེ་ནས་མ་ད་རེད་ཡོད་མ། དེ་བསམ་བློ་གཏོང་། ཕ་མ་ལ་དྲིན་ལན་ཟེར། ཕ་མ་དྲིན་ལན་ག་ནས་འགོ་བཙུགས་དགོས་ཤིག་ད་ཟེར་འོང་ན། དེ་ནས་ཕ་མ་དྲིན་ལན་ག་ནས་འགོ་བཙུགས་དགོས་ཤིག་ད་ཟེར་འོང་ན། དེ་ནས་ད་དང་པོ། དེ་ནས་ཕ་མ་ལ་རྒྱུ་ཁྱེད་ར་ཁོ། ཟས་ཁྱེད་ར་ཁོ་ལས་ཀ་ཁྱེད་ར་ལས་རོགས་བཟོ། དེ་ཚོ་ལ་མ་ད་ཐོག་མི་ད་ངས་དྲན་འདུག་ག་ན་ཐོག་དེ་ཟེར་ན་ཕ་མ་ཁ་ལ་ཉོན་གྱི་ཅི་ཡོད་ད་དེ་ཉོན། ཁྱོད་འདི་ན་སྡོད། ཨོ་ཡ། ཁྱོད་འདི་ན་སོང་། ཨོ་ཡ། ཁྱོད་འདི་ཟོས། ཨོ་ཡ། ཁྱོད་འདི་གོན། རེད། ཁྱོད་ཅི་གོན་ཟེར་ན་དེ་གོན། ཁྱོད་ཅི་ཟོས་ཟེར་ན་དེ་ཟོས། ཁྱོད་ཅི་ལོས་ཟེར་ན་དེ་ཟོས། ཁྱོད་ག་ན་སོང་ཟེར་ན་དེ་ན་སོང་། ད་དེ་རེད། དེ་ནས་འགོ་ཚུགས། དེ་ནས་དེ་ཟེར་བ་ས་ལ། ཕ་མ་ཁ་ལ་ལྟ་གུ་མ་ཉན་ནས་དེ་ནས་མ་ད་རེད་ཡོད་མ། ཕ་མ་ཟེར་གྱི་དེ་དེ་ནས་ད་ལྟ། ད་ལྟ་དྲིན་ཆེན་ལྕགས་པོ་མ་ཅིག་རེད་དེ་ཡོད། དེ་ཕ་མ་གི་ང་རང་ཚོ་གི་ཕ་མས་ང་དུད་འགྲོ་སང་དུ་ཞུ་ཡོད་རེད་ཟེར་མི་འདྲ་ཅིག་དྲན་ཤེས་འོང་ཕ་ཆེན་ཡོད་ལ་མ། དེ་སྒོ་དེ་ནས་ཕ་མ་གཅིག་གི་ངོས་ནས་སོ་སོ་བསམ་བློ་གཏོང་རྒྱུ་ཡིན་ན་དེ་ད་ལྟ། རང་རང་སོ་སོ་གི་བུ། རང་རང་སོ་སོ་གི་བུ་མོ་ཐམས་ཅད་ལ་སྲོག་ཚད་འདི་བཞག་བསྡད་དུ་ཡོད་ལ་རེད་སྲོག་སྲོག་ཚད་འདི་བཞག་དུ་དེ་ནི་ཆུ་འབྲུ་རེད་གོ་ཟེར་འོང་ན། དེ་ངས་ཁྱེད་ཚོ་ལ་གནས་ཚུལ་ཅིག་བཤད། ན་ནིང་ཞག་ཁོང་ཚོ་ནི་རག་ཤེས་ཀྱང་ཕན་ཕན་ཕན་ཅིག་བཤད་ལེན། དེ་ཁྱེད་ཚོ་དེ་དུས་ཆུང་ཟེར་ཁྱི་ཁ་གོ་ཟེར་ལ། ངས་ཟེར་ཤེས། འདི་རེད། ཕ་མ་ཟེར་གྱི་དེ། ན་ནིང་ཞག་སྔ་ཚེ་དེ་དུས། ཨེ་རེད་དུས་ལོ་ཁ་དེ་དུས་ཀྱི་གནས་ཚུལ་ཅིག་རེད། དུས་ལོ་ཁ་གི་གནས་ཚུལ་ཅིག་ད་ལྟ་ཅི་འདྲ་རེད་ཟེར་བ་ན་ངས་ཡི་གེ་ནང་ལ་བཀོད་ཡོད། ཡི་གེ་ཅིག་གི་ནང་ལ་ཡོད་རེད་ད་ལྟ་ཕ་ཕ་ནི། དེ་ནས་ཕྱི་མ་ལ་གི་དཔོན་པོ་ཅིག་གིས་དེ་ནས་ཆུང་དུས། དེ་ནས་ཁོ་རང་གནས་ཚུལ་ཅིག་ཡི་གེ་བྲིས་ཡོད་ཅིག་ཡོད་དེའི་གི་ནང་ལ་གནས་ཚུལ་ཅིག་ཡོད། དེའི་གི་གནས་ཚུལ་ཅི་འདྲ་རེད་ཟེར་ཡོང་དུས་ཁོང་ཚོ་ནས་ཡང་ལྷ་ས་ནས་འགྲོ་ལ་ཡོང་དུས་ཙོང་ཆ་ནས་ཡང་འགྲོ་མགོ་ལོག་གི་ཉེ་རེད། དེ་ནས་ལྷ་ས་ནས་ཡང་འགྲོ་དུས། དེ་ནས་གོང་ཐང་ནས། ཁོ་ཨ་ཉོ་ཆུང་ཆུང་ལོ་8་ཙམ་ཡིན་ཟེར་ལ། རྟ་འདུག་དུས་ས་ལ་ཡོད་ནི་མཐོང་ནི་ཁ་འདྲ་འདི་ཆགས་དུས་ལ་ཆགས་འདུག་དུས། ཨ་ནི་ནག་མོ་ཅིག་གི་དེ་ལ་དེ་ལ་སྟག་སྐྱེ་ཡོང་འདུག་གི་ད་ཟེར་ལ་ཁོས་དེ་རེད། དེ་ནི་སྔོན་མ་ཐམས་ཅད་དེ་ན་རྒྱུག་ཨ་ཅོ་སྔོན་མ་ཡོད་རེད་ཨ་ཅོ་སྔོན་མ་ཐམས་ཅད་དེ་ན་སོང་། དེ་སྨན་དང་འདྲ་འཕེན་གི་ཅི་ཡིན་ནོ་འདྲ་དྲན་གི་དེ་ན་དེ་ཚ་དུས། ནག་མོ་ཅིག་གོ་ས་མ་ཅིག་ཡོད། སྤྱང་ཀི་གི་བཟོས་གི་ཟེར། སྤྱང་ཀི་གི་བཟོས་ཡོང་དུས། དེ་ནི་ཨེ་འདི་གོ་ཟས་ཚང་མ་སྤྱང་ཀི་གི་ཟ་ས། ཤ་ཟ་ས་རུས་པ་རེད། རྒྱུ་མ་ལྷུག་དུད་འགྲོའི་ཟོས་ཏེ་ཤི་མི་ཟ་ཟེར། ད་ཤི་མ་ཤི་ཟེར་རེད་དེ། ཨུ་ཚུགས་ནང་ནས་གློ་བ་མཆིན་པ་ར་ཡིན་དུ་ཤོག་ལས་སོ། དེ་ནས་དང་གོ་དེ་ནས་ད་ལྟ་ད་སྐེ་རགས་སྐེ་རགས་བཞག་ས་ན་ལ་གོས་རྫི་ད་ལག་ད་ཟེར་དེ་མ་གཏོགས་ཟ་ས་རེད་ཟེར་རེད། དེ་དེ་ཟ་ད་ཁོང་ཚོ་ད་ན་བཙལ་ཚར་དུས་ཤི་མི་ཟ་ཟེར། དེ་ནས་བཙལ་ཁོང་ཚོ་གི་བཙལ་ལེན་ཡིན། ཁམས་པ་ལས་འདི་ཅི་སྟེ་ཧང་འདྲ་མོ་གོ་རུ་ཟེར་དེ་གི་བོང་ཁོག་དེ་ན་འཛུལ་འོ་རི་བཙུགས་ཀྱི་དུ་གཏོང་དུ་རུ། སྐྱེ་ཡི་ཏང་འདི་བོང་ཁོག་དེ་ན་ཨ་ཉོ་ཅིག་སྐྱོང་རེད་དེ་ལེ་རེད། ཨ་ཉོ་ཆུང་གི་མ་རེད་དེ་སུ་སྐྱེ་ནི་ཟ་ཡ་དང་སྐྱེ་ཡོང་བཟོ་ཚར་ཏེ་ཨ་ཉོ་དེ་མ་ཚང་ངོ་ཤེས་ག་མ་རེད། དེ་ནས་ཚ་གི་མ་གཏོགས་སེ་བཟོས་ཀྱི་འདུག་དེ་ནས་དེ་བཏང་དུས་མྱི་ཅི་ཡ་ཐམས་ཅད་ཀྱི་ཚུར་ལོངས། ཨ་ཉོ་དེ་ཚ་ཕ་སི་སྐྱེ་ཡི་ཏ་ཞིག་ཟེར། ཨ་ཉོ་དེ་ལ་སྤྱང་ཀི་སྐྱེ་མ་ཐག་རྒྱ་མི་ཐག་བྱས། དེ་ནས་དེ་བཟོ་འོང་དུས་ས་ལ། ད་ལྟ་ནང་ལོགས་ལ་ནང་དེ་ན་ལ་འཁྱམ་མ་འདྲ་ཅིག་བཟང་བལྟས་དེ་ཀྱང་ཁར་ཡོང་དུ་ཤོད་ས་རེད། དེ་བཟོ་འོང་དུས་ས་ལ། དེ་ནས་ད་ལྟ་མོ་རང་ནི་ཤི་ནི་ཤི་མི་ཐུབ། ཤི་འགྲོ་ཅི་བཟོ་ཅི་ད། དེ་དུས་དེ་ནི་ཚ་ན་ཟེར་དུ་ཅི་ཟེར་འོ་དེ། མོ་ཚ་དྲག་ཨ་ཚ་ཨ་ན་ངོ་ཤི་མི་ད་ཟེར་རེད། ཤི་བཟོ་ཅི་ད་ཟེར་ཡང་ན་ཨ་ཉོ་དེ་འཛུགས་གི་གཏོང་ད་ཁུ་རུ་ཅི་འཐེན་མེད་གཏོང་ཤི། ཨ་ཉོ་ཨེར་ཁོ་འགྲོ་རུ་ཅི་འདུག་ད་མོ། ད་ལྟ་དེ་སྤྱང་ཀི་ཅི་ཡ་རྒྱ་མི་ལ་ཧ་གོ་ལ་རེད་ལ། ཨ་ཉོ་ཨོ་འདི་ཁོ་འགྲོ་རུ་ཅི་འཐེན་མེད་དུ་ཁོང་ཚོ་འཐེན་མེད་གཏོང་། ད་ཡ་བཟོ་འདི་དེ་ཨ་ཉོ་དུ་ངོ་དུ་དགོས་སུ་བཟོས་མི་ཐུབ་སྤྱང་ཀི་ཅི་ཡ་དེ་མ་ད་རྒྱ་མི་ཐུབ་དེ་རེད། དེ་ནི་མ་དེ་གི། དེ་ནི་ད་ཨ་ཉོ་དུ་ཁོ་འགྲོ་རུ་ཅི་འདུག་བཟོ་དེ་བཟོ་ཞིག་རེད། དེ་དུས་མོ་ཚང་གི་ད་ཁྱེད་རང་ལྷ་རྒྱལ་ས་ལ་ཁུ་རུ་བཟོ་ལེ་མ། ཚང་གི་ཁྱེད་རང་མེ་འདི་རུ་ཅི་བཟོ་ལེ་མ། དེ་ནི་བསམ་གྱི་དྲན་གྱི་སྐར་མ་ཅིག་ཨ་ཉོ་དུ་ཡོད་ལེ་རེད་ལ། དེ་ཨ་ཉོ་དེ་ཁོ་རུ་ཅི་རྫོང་དུ་ཅི་ད་དེ་ཁོང་ཚོས་ད་འདི་ཁོ་རུ་ག་ན་སྟེ་དགོས་ན། དེ་ནི་སྟེ་ས་ཉེ་དེ་དེ་ཞུ་སྟེ་ས་ཉེ་མ་དེ་ནི་ད་ཁྱེད་རུ་ལ་ཡང་ཅི་ངན་ཁས་ལོང་དང་བཅའ་དེ་ཟེར་དེ་བཅའ་དུས་ངོ་འདི་ཚོ་ལོན་དུ་གང་གི་ཟེར་ལེ། ངའི་དེ་བསམ་བློ་ཅིག་གཏོང་དེ་དུས། བསམ་བློ་ཅིག་གཏོང་འོང་དུས་དེ་ཨ་ཉོ་དེ། དེ་ནི་མ་དེ་སྤོང་ལ་ཡོད་རེད། སྤྱང་ཀི་བརྒྱ་ཉིས་བརྒྱ་ཡོད་ལེ་རུང་། སྤྱང་ཀི་བརྒྱ་ཉིས་བརྒྱ་གི་ཟ་འདུག་མ་གི་ཤ་ཟ་རུས་པ་ཐོག་རྒྱུ་མ་ལོག་ས་དུས། ཨ་ཉོ་དེ་གི་ལུས་པོ་གི་ཐོག་དེ་ན་ལ་སྤྱང་ཀི་གི་ཤ་ཁེར་མ་ཅིག་རྒྱ་མ་ཡོང་དེ། རྒྱ་ཡོང་ལ་མ་ལེ། རྒྱ་མ་ཡོང་ལེ་དེ་ཨ་ཉོ་དེ་ལོང་འགྲོ་བྱེད་ལེ་འདུག་གི་རེད། ཟེར་ན་ཨ་ཉོ་ལོང་འགྲོ་བྱེད་རེ་ཁ་ལ་མ་ཡོང་། དེ་ནས་ད་ལྟ་ཨ་ཉོ་ལོང་འགྲོ་བྱེད་རེ་ཁ་ལ་མ། སྤྱང་ཀི་སྙིང་རྗེ་བྱེད་རེ་ཁ་ལ་ཨེ་རེད་ཟེར་འོང་ན་སྤྱང་ཀི་སྙིང་རྗེ་བྱེད་རེ་ཁ་ལ་མ་རེད་འོང་། དེ་ནས་སྤྱང་ཀི་དེ་གི་ཨ་ཉོ་དེ་མ་རེད་ལ་ཨེ་རེད་ཟེར་འོང་ན། ཅི་ཟེར། རི་ཡ་ལེ། དེ་ནས་རེད་རེད་དེ། དེ་ནས་དེ་དུས་སྤྱང་ཀི་གི་དེ་ནས་ད་ལྟ་ཅི་ཡ་རྒྱ་མ་ཡོང་ལུགས་ཀྱི་རྒྱུ་མཚན་དེ་ག་ན་ཐོག་སོང་། མ་དེ་གི་སྐྱ་སོང་རེད་ལེ། མ་དེ་གི་སྐྱ་དགོས་ན་ད་ལྟ་བལྟས་ན་ང་རང་ཚོ་དུས་རྒྱུན་དུ། དེ་ནས་ད་ལྟ་བུ་མོ་བུ་ཚ་མ་སྐྱེ་ཡིན་ན་ཁྱེད་ཀྱི་རྒྱ་བོ་ན་ཡང་དེ་ནས་ཨ་ཕ་ཨ་མ་ཚོ་འགྲོ་འགྲོ་ལེ། པ་ཡོད་མ་ལེ། པ་ཡོད་མ་འགྲོ་འགྲོ། དེ་བུ་མོ་དེ་ག་འདྲ་འདྲ་རེད་དེ་ཚོ་པ་ཆེན་པོ་ཅི་ཡོད་ལེ་མ། མ་རེད་དེ་དེ་ཉིན་མོ་སྤྱང་ཀི་དེ་ཚོ་ཕར་སྤྲོད་དགོས་ན། དེ་ནས་བལྟས་ནས་ད་ལྟ་ང་རང་ཚོ་གི་དེ་ནས་བུ་མོ་ཞིག་ཡིན་ན། དེ་ནས་ཁྱེད་ཀྱི་རྒྱ་བོ་ན་ཁྱེད་ཁ་ལོན་འོང་ཁ་ཤས་ཡོད་མ། སྤྲོད་ཐོག་མ་ཁྱེད། ཁྱེད་ཕར་སྤྲོད་ཐོག་མ་ལེ་ཁྱེད་མང་པོ་རྒྱ་བོ་ན། དེ་ཡི་གི་ད་ལྟ་ཟ་དགོས་ཀྱི་ནག་མོ་དེ་གི་སྤྱང་ཀི་དེ་སྤྲོད་མ་ཐོག་ལེ། སྤྲོད་ཐོག་ཡོད་མ་ལེ། སྤྲོད་ཐོག་ཡོད་མ་བཟོས་སོང་ལེ། ག་ཚོད་སྤྲོད་ཐོག་ནི་མ་ཕར་སྤྲོད་ཐོག་ལེ་བཟོས་མོ་རང་ཟ་འདྲ་མ་ལེ། སྤྲོད་ཐོག་ཡོད་མ། དེ་ནས་ཅི་བཟོས་བཞག་ལེ་རེད་ཟེར་ན། སྤྱང་ཀི་ཁ་རེ་རེ་ཉལ་འོང་དུས་ཨ་ཉོ་དེ་ཚོ་ཁོ་ང་རང་ཤ་ཕར་བསྟན་ཅི་བཞག་ལེ་རེད་ལེ། སྤྱང་ཀི་ཁ་དེ་དེ་དགའ་ཐོག་ཡོད། དེ་ཟེར་འོང་དུས་ས་ལེ་ཨ་ཉོ་དེ་གི་ཤ་དུམ་བུ་ཁ་ཐུག་པ་རེ་རེ་རུ་མ་ཁ་ཤ་དུམ་བུ་ཁ་ཐུག་པ་དེ་ནི་སྐྱེ་ཡོང་ལེ་རེད། ངོ་མ་སྐྱེ་ཡོང་ལེ་ད་དེ། དེ་ནས་དེ་འདྲའི་བཟོ་འོང་དུས་ས་ལ། དེ་ཉིན་མོ། དེ་ནས་དུས་རྒྱུན་དུ་དཔེར་ན་ཆེར་རྒྱག་འོང་ན། དེ་ནས་ཨ་ཚ་ཨ་ན་ཕ་ལས་འགྲོ་འགྲོ་མི་གི་དེ་འདྲ་དཔའ་མེད་ལི་གི་བུ་མོ་སྐྱེས་ལ། དེ་ཉིན་མོ་དེ་འདྲ་དཔའ་ཆེན་པོ་མ་ཞིག་ག་ནས་བཙལ་འོང་ནས། དེ་ཧ་གོ་མ་རེད། དེ་ཉིན་མོ། དུས་རྒྱུན་དུ་ང་རང་ཕྱོགས་བཅུ་ཡི་གི་བདུད་ཀྱི་ཚེ་ཡོང་ན་ཨ་ཚ་ཨ་ན་རྫོང་ནས་འབོད་འདུག་མི་གི་མི་སྐྱེས་ལ། དེ་ཉིན་མོ་སྤྱང་ཀི་གི་ཤ་དུམ་བུ་ཁྲག་ཐིགས་པ་རྫོང་འགྲོ་དུས་ཀ་སེ་ན་མ་ཚ་མེད་ལི་གི་དཔའ་ཞིག་དེ་ཉིན་མོ་ག་ནས་བཙལ་འོང་། དེ་ཧ་གོ། ཧ་མ་གོ་རུང་གོ། དེ་ཟེར་འོང་དུས་ས་ལ། དེ་ཚོ་ཚང་མ་དེ་ག་ནས་བཙལ་འདུག་རེད་ཟེར་ན། ད་ང་རང་གི་ཤ་དེ། ང་རང་ཨ་ཉོ་གི་ཤ་དེ། གཙོ་ཆེ་དེ་རེད་ལེ། ང་རང་གི་སྲོག་དེ་ཨ་ཉོ་གི་སྲོག་དེ་གཙོ་ཆེ་སང་དེ་རེད་ལེ། ད་དེ་གཉིས་གདམ་ཁ་ཅིག་དེ་ན་བཙལ་དགོས་ལེ་རེད། ད་ཁྱོད་ག་རེ་གདམ་རྒྱུ་ན་དེ་གདམ་རྒྱུ་ཡོད་རེད། དེ་གདམ་རྒྱུ་ཡོད་ན་ང་རང་གི་ཤ་དེ་ད་ཕར་སྤྱང་ཀི་གི་ཟ་རྒྱུ་ཨ་ཉོ་དེ་ལག་སོང་། དེ་དྲན་ལེ། ད་དེ། དེ་འདྲ་ཡོད། ད་འདྲ་ནག་མོ་སྐྲག་པོ་དེ་འདྲ་འོ་དེ། དེ་ཉིན་མ། ངོ་མ་དེ་ཉིན་མ། ཅི་རེད་བོ་ཟེར་འོང་ན། དེ་ནས་དེ་ཁེར་དེ་འདྲ་མ། སུ་ཡིན་ན་ད་དེ་འདྲ། མ་རྡོ་རྗེ་ཡོངས་རྫོགས་དེ་འདྲ་རེད། དེ་འདྲ་དེ་ནས་ད་ལོ་རྒྱུས་ཀྱི་ཐོག་ལ་དེ་དུས་གཏོང་མྱོང་ལེ་རེད་དེ། རྗེས་ནས་སུ་ཡོད་རེད། ད་ལྟ་སུ་ཡོད་རེད། ངའི་རེ་བ་ས་ལ་སུ་ཡོད་འོང་སོ། ངའི་སོང་ནི་སོ། འདན་དུ་རུ་རྒྱལ་མགོ་རེད། དུ་འདྲའི་འདན་རྒྱལ་ཡོང་གི་ན་ངའི་རུ་ནང་ལ་གང་དུ་ཡོད། ངའི་ཚོ་ཆུ་ནང་ལ་གང་དུ་ཡོད། ཆུ་ནང་རེ་རེ་ལ་གང་དུ་ཡོད་མང་པོ་ཡོད་ལེ། ཆུ་ནང་ལ་མ་ཅིག་ཡོད་ས་ལས་དོད་དུ་རང་གི་བུ་ཚེ་ད་དུད་འགྲོ་ཚོ་ཚོ་ལེ། དེ་མ་གཏོགས་རང་གཏོགས་ངོ་མ་རེད། དུད་འགྲོ་བཟོ་འོང་དུས་ས་ལ་ངའི་ཨ་མ་གི་སུ་སྤྱང་ཀི་ས་ལ་ཟ་བཅུག་རྒྱ་ལེ་མ། དེ་ཁྱོད་ཨ་མ་གི་སྤྱང་ཀི་ས་ལ་མ་བཟོས་ན་ཟོས་ལ་ཁ་བཟོ་ཡོད་རེད། དེ་ཁྱེད་ལ་ཁ་བཟོས་ན་དེ་ནི་ཁྱོད་སྐྱེ་བ་རེད། དེ་ད་ལྟ་ཁ་མཚར་མི་བ། དེ་ནས་ད་ལྟ་རྒྱ་ལ་བོན་མི་བ་ནི་ཁྱོད་ཁ་ལོག་འདུག་ཡོད་རེད་ལེ། འདྲ་འདྲ་རེད། ངོ་ཤ་ཁྲག་དུམ་བུ་གཅིག་དེ་ལ་འདྲ་འདྲ་རེད་དུ་ཡོད་རེད། འདི་ཚོ་དྲིན་ཆེན་ལྟ་བུ་རེད་བལྟས་དུ་ཡོད། དེ་ནས་དེ་བཟོ་ས་ལ་ད་མ་ལ། དེ་ནས་སྐྱེས་མ་ངའི་ཐོག་ཚད་ཚོ། དེ་ནས་ངའི་ཚོ་རྫོ་ལེ་རེ་འོང་། ངའི་ཚོ་གི་སྐྱེས་སུ་ནང་ནས་ག་ཁྱེད་ར་རྫོ་ཉུ་མོ་འོང་ནི་ཁྱེད་ཀྱི། དེ་ནས་མ་གི་སྐྱེས་པོ་བས་མང་གི་འདུག་དེ་ནས་དེ་བཟོ་འོང་དུས་ས་ལ། དེ་ནས་རྒྱ་ཡུལ་ལ་སློབ་ཕྲུག་ཅིག་ཡོད། རྒྱ་ཡུལ་ནས་དེ་ནས་ཁྱིམ་ཚང་རེ་རེ་ལ་ད་ལྟ་ཨ་ཉོ་རེ་རེ་ཡོད། ད་བུ་གཅིག་བུ་གཅིག་ཆུང་ཆུང་བཟོ་ལེ་རེ་ཉོ་གི་ཟེར། རྒྱ་བུ་ཆུང་ཆུང་བཟོ་རེད། ཉིན་མཚན་དུས་གསུམ་བཅས་ལ་བུ་གཅིག་ཡོད་ལེ་རེད། སློབ་གྲྭ་ནང་ལ་འགྲོ། སློབ་གྲྭ་ནང་འགྲོ་འདུག་དེ་ནས་མ་གིའི་ཆུ་ནང་ལ་དགའ། དེ་ནས་ད་བུ་ཚོ་རྩེ་རིང་ཟེར། ཆུ་ཧི་གཅིག་དེ་ནང་ལོག་ཆུ་ཧི་གྲོང་ཞིག་རེད་འོང་། བུ་ཚོ་རྩེ་འོང་དེ་ནས་འདི་ཚོ་གྲོང་དེ་རེད་ཟེར་ན་ཐུ་མི་ར་ལ་ཚོ་ཁོ་རྐང་རྩེ་དོ་རེད་ལ། དེ་ནས་རྒྱ་ཡིག་གི་ཆུ་ཧི་དང་ངའི་ཆུ་ཧི་འདྲ་མ་མི་རེ་ས་ཆེ་རེད། དེ་དུས་རུ་ཚོ་གྱང་འདུག་དུས་ས་ལ། ཁོ་ཉི་མ་ཚེ་ཙམ་ཐང་དུ་རེད་ཁོ་དེ། དེ་ཐང་། དེ་ནས། ཉིན་མཚན་བལྟས་དུས། སྨྱོ་གྲུ་ལྔ་བལྟས་དོ་ལེ་རེད། བུ་གྲུ་ལྔ། མ་གི་ཆུ་ཧི་དེ་ན་ཕ་ལོག་ཏུ་དེ་ན་རྒྱག་ཚེ་རེད་དུས་ནས་བུ་དེ་ན་བལྟས་བལྟས་དུ་ཡོད་ལེ་རེད། བུ་དེ་དེ་ན་བལྟས་བལྟས་དུ་ཡོད་དུས་ཁོ་གི་གྲོང་དུ་ཡོད་རེད་དྲན་རེད་ལེ། ཆུ་ཧི་དེ་ཁ་ཀུན་ཁ་འོང་དུས་ས་ལ་ཆུ་ཧི་ཚ་མོ། ཁ་ཀུ་གོ། ཁ་ཚ་སོང་ནས། ཁོ་ཁ་ཚ་ཡོང་དུས་ནས་རྩིག་པ་ཟ། ཆུ་ཧི་ཕོར་ནང་གླང་པོ་དེ་མ་ཁ་ངོ་ཟ་འོང་ནི་རེད། ངོ་མ་ལྟ་རྒྱ་བདེན་པ་ངོ་མ་རེད་ཅེ། དུད་འགྲོ་བཟོ། ཅི་ལ་བཟོ་ན་ཟེར་ན་ཁ་ང་ཁ་ཟེར་འདུག་ཅི་ཅི་མི་ཁ་ཁྱོད་ཁྱོད་ཅི་ལ་བཟོ་ན་གྲོང་མི་ཟེར། དེའི་ཐོག་ཕ་དེ་དེ་ན་འོ་ལེ་རེད། ཕ་ངན་རེད་འོ་ལེ་རེད། བུ་གི་རྒྱ་བཟོ་ན་མ་ཟེར་སྡིག་ལེ་རེད། ཁྱོད་ཡིན་དེ་ན་གྲོང་མི་བཅུག་ནི་དེ་ནི་ཨ་ཉོ་ཁ་ཟེར་འགྲོ་ལེ་ཅི་ཅི་མི་ཁ་ལ་ཁྱོད་ཅི་བཟོ་ན་བཟོ་ན། ཕ་བུ་གཉིས་ཀའི་གི་མ་ལ་ཟེར་སོང་ནི་རེད་ད། བུ་གི་སྡིག་ལེ་མི་ཟེར་ཁྱོད་ཡིན་ངོ་ཟ་རྒྱ་ལེ་རེད། ལྷ་བརྟེན་ནས་དེ་འདྲ་བུ་ངན་སེམས་འདྲ་ཡོད། དེ་ངའི་སོ་ག་དུས་རུ་བཟོ་ཅི་འོ་ནི་ཤེས་མ་རུང་། ངོ་མི་ཤེས་མ། ཨ་མ་ཁྱེད་རའི་སྡུག་སྡུག་མ་ངེས། དེ་ནི་ང་འགྲོ་སང་ས་ལ་མ་ང་མོ་ཁྱེད་རའི་ལོས་དགོས་ད་ཅི་སང་ས་ལ་མི་ད། དེ་ནི་ངས་ཁྱེད་རའི་ཉོ་དགོས། དེ་ནི་གོ་ས་ཁྱེད་རའི་གང་མ་ངེས། དེ་ནི་དེ་ཚོ་བཟོ་འདུམ་ཡོད་ནི་ཤེས་མ་རུང་།